རོགས། པར་ཀུ་རེ་དེ་དང་པར་ཀུ། Subscribe ཨོ་ཅི་ལ་ཨ་མ་དེ་ཚ་ཁོང་ག་ཚ་ཁྲིད་འགྲོ་ད་ལ། Like, share. Like, share, comment. Comment. ཨོ། ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ད་ང་ཚོ་ཚང་མ་དེ་ཕར་ཚུར་ཕོན་བཏང་རེས་རྩེད་ཕྱིན་ནས་ཡ་ཚང་མ་བཞེངས་ཚར་རེད། ད་ད་ལྟ་ཞོགས་པ་ཡི་ཆུ་ཚོད་3པ་རེད་ཤག་ད་ཧང་མ་སོང་ད་ལྟ་ཆུ་ཚོད་ག་ཚོད་སྐོར་གྱི་ཡོད་ན་ཡན་ད་ང་ཚོ་དང་པོ་སང་ཉིན་ཆུ་ཚོད་3པ་ལ་ཐོན་རེད་ལབ་རེད། ད་ཡིན་ནའི་གལ་ཡོད་མ་རེད། ཆུ་ཚོད་4པ་སྔོན་ལ་ད་ཐོན་ཚར་གྱི་རེད། ད་ནི་ང་ནི་ཚར་སོང་དེ་ཚེ་སྒྲོལ་མ་འགྲམ་སླེབས་བསྡད་ཡོད། ཞོགས་ཇ་དེ་ཁེ་བོ་ཞིག་བཏུང་མེད། ཞོགས་པ་ཡར་ལངས་པ་དང་ཕྲུ་གུ་གཉིས་ལ་པེ་ཤ་ཞིག་བཞག་ཨ་ནི་གདོང་པ་ཞིག་བཀྲུས། ཨ་ནི་རྣམ་པ་ཤེལ་གཅིག་བཏོན། ཨོ་དེ་འདྲ་འགྲོ་ཅི། ཨ་ནི་ཁྱེད་རང་ལྟ་གི་ལྟ་གི་ཅི། ཡ་ད་ང་ནི་སྒུག་བསྡད་ཡོད། རོགས་པ་སླེབས་མི་འདུག་ལ་ད་སྒུག་བསྡད་ཡོད་འདུག་ཨ་ཙི་དེ། ཨ་ཁུ། ཊེག་སི་ཌྲའི་ཝར་ལགས། ཨ་ཁུ་ཊེག་སི་ཌྲའི་ཝར་དེ་ག་ཚོད་ཅི། ག་ཚོད་ཅི་ཊེག་སི་ཌྲའི་ཝར་དེ་རེད་ད་དེ། དེ། གཟུགས་པོ་ཆེ་ཆུང་ག་ཚོད་ཁྱད་པར་འདུག་ད་ད་ད། ཊེག་སི་གི་ཌྲའི་ཝར་གྱི་ཨ་ནི་ཝའིཕ། ཀེ་ཤར་ད་པེ་ཤ་གྱོར་ད་ཀེ་ཤར་གྱི་པེ་ཤ་གྱོར་ད། ཊེག་སི་པར་བྱ་དང་པོ། ཊེག་སི། ཁྱེད་རང་ཚོ་ཊེག་སི་དགོས་ཡོད་ན་ཅོན་ཏ་ར་དོ་ལེས་ན་ནི་ང་ཚོ་ཨ་ཁུ་གི་ཊེག་སི་པེག་པོ་བཏང་གི་རེད། ཨ་ནི་ཊེག་སི་ནམ་བར་འདི་རེད་ཅེ། ཊེག་སི་ནམ་བར་འདི། HP01M4425། ང་ཚོ་ཁར་སི་མན་ཌི་གེ་སི་ར་པེ་ཊྲོལ་པམ་ཅིག་ལ་ནི་གེ་སི་བླུགས་ཡོད་རེད། གེ་སི་སི་ཊེ་ཤན་ལ་གེ་སི་བླུགས་ཡོད་རེད། ཨ་ནི་ང་ཚེ་རིང་ལོ་ཁོ་རང་སྙིང་རྗེ་ཐུག་པ་མང་པོ་བསྐྱུགས་ཤག་ཨ་ནི། ཕ་གི་ལ་སྐྱུག་པ་སྐྱུག་འདུག་ཨ་ཚེ་རིང་མ་གིས་ཅི་ལབ་དགོས། དེ་གའི་ཞོགས་ཀས་ང་ཚོ་ཇ་དང་ཕན་ཟ་སོང་། ཨ་ནི་ཕྱུ་ར་ཟ། ཕྱུ་ར་ཟ་ར་ཕྱུ་ར་མངར་མོ། ཨ་ཕ་གིའི་མོ་ཊ་གི་སྒང་ལ་ཕྱུ་ར་མངར་མོ་འཐུང་ཡས་འདུག་ཕན་ནི་འཐུང་ཡས་འདུག་ད་ཇ་འཐུང་རྒྱུ་འདི་ད་ཇ་འཐོར་རྒྱུ་བརྗོད་ར་མོ་ཊ་ཇ་འཐོར་རྒྱུ་འདི་ད་ཇ་ར་བ། ཨ་ནི་ཞོགས་པ་ཁོ་རང་རྩམ་པ་རོ་ཅིག་ཟ་ཡི་ཟེར། རྩམ་པ་རྡོག་རྡོག་དེ་རེད། གང་ཁ་ཤས་ཅིག་སྦྱར། Oh my God། འོ་དེ་སྟོད་ཁ་ཅིག་ད་ར་ཚོ་སྐྱུག་སར་སྟོད་མེད་ར་ཤ་ཤ། ད་ད་ཚོད་ག་ཚོད་སྐྱུག་འགྲོ་ཡིན་ན་ག་ཤ། རྩམ་པ་ཡོད་ན་རྩམ་པ་ཡོད་ད། རྩམ་པ་ཟ་ན་རྩམ་པ་ཡོད་རེད། ཤ་ད་དེ་ཟ་ས་མེད་ན་ང་ཤེས། ང་ཚོ་ཟ་ས་མི་འདུག་ཨ་ནི། ཨོ་ད་དེ་ང་ཚོ་ཀུ་ལུ་གཞིས་ཆགས། ཀུ་ལུ་གཞིས་ཆགས། ངའི་ནང་སྔོན་མ་དེ་ཡོད་རེད། དེ་པ་ར་དོ་ཞིག་ལ། དེ་ལ་ཡོད་རེད། ད་ཡར་རྒྱས་ཡར་འགྲོ་འདུག་ཨ། ཚང་མ་བིལ་ཌིང་ཆགས་ཤག་དཔེ་དགའ་བོ་བྱུང་སོང་། ད་ཆུ་དེ་ཡུལ་ཆེན་པོ་ཆགས་ཤག་དེ་ད་མ་སྔོན་མ་ང་ཚོ་དེ་གཙང་པོ་དེ་ལ་དཀོན་མཆོག་གསུམ། ཆབ་གསང་བཏང་ག་དེ་འདྲས་ཡོང་གི་ཡོད་རེད་ད། Oh my God། བཙོག་པ་གཅིག་བཏང་ག་ཡོང་གི་ཡོད་བཏང་གི་ཡོད་ར། འདི་འགྲམ་དེར་འདི་ཆུ་ཕར་ཁ་དེ་ལ་རྒྱ་གར་ཚིག་སྐྱོར་བརྗོད་ར་མི་ཆུ་གཏིང་ལས་ཅིག་ད་ངའི་གྲོགས་མོ་དེ་ཚོ་ངའི་བརྙན་ཐུང་ལྟ་གི་ཡོད་ན་ཧ་གོ་གི་རེད། ཡོང་དེ་ཡང་ཚོར་ད་དེ་རེད་ཚོར་དྲ་ཡོད་རེད་མི་དེ། རྒྱུག་ཆུ་དེ་ལ་ཆུ་ཞུ་རྒྱས་ཉོ་ཀརྨ་སྒྲོལ་མ་བསྟན་ཆོས་ལྡན་ཉི་མ། ཚེ་ཨ་འཛོམས། བསྟན་བཟང་པོ། བག་གྲོ། ང་ཚོ་ཆུ་ག་ཚོད་རྒྱས་ཀྱི་ཡོད་དེ་ལ་ཨ་མ་མ་མ་འཛིན་གྲྭ་གྲོལ་བ་དང་ཨ་མ་ཁོ་ཡི་འཛིན་གྲྭ་གྲོལ་བ་དང་ཆ་ཆུ་ན་བཅོམ། དེ་ཆུ་པར་གང་ཚ་བྱེད་དགོས་རེད་ད། Oh my God. Miss you, Kullu. Love you, Kullu. ཨོ་ད་དེ་ཀུ་ལུ་གཞིས་ཆགས་ཉག་ཅིག་ཀུ་ལུ་གཞིས་ཆགས་ངོ་མ་ང་དེ་བོར་ཉེ་ག་ཅིག་དེ་ང་ཚོའི་ཀུ་ལུ་གཞིས་ཆགས། ང་ཚོ་འདྲེ་ཚང་མ་བའི་ཚང་མ་ཆགས་པ་ན། ཧེ་ལོ། ཧེ་ལོ། ཨ་མ་བསྟན་བཟང་ལས་ཡོད། ཨ་མ་བསྟན་བཟང་སྐད་བཏང་མེད་པའི་ཆ་འདུག་ག་ཨ་མ་བསྟན་བཟང་། ག་རེ་རྒྱབ་ཅིག་རྒྱབ་རྒྱབ་དོན་དུ་ད་མི་དེ་ཚོ་མི་གོ་ལ་ན་རྒྱབ། ཨ་ཅག་ ཊ་ནལ་ནང་ལ་འཛུལ་ཚར་ཡིན་ལ་ཕི་ལིང་ལོགས་ཀ་རེ་ཞིག་བེད། ད་གིན་ངེད་ཀྱི་ཊ་ནལ་དང་ད་ལྟ་ཊ་ནལ་ཅིག་ལ་བེད་ལོགས་ཀ་རེད་དོ་ཡ། ང་ཚོ་ཨ་ནི་དེ་ལ་ད་ལྟ་འདི་ཊ་ནལ་འདི་ད་དེ་འདྲ་རེད་དོ། མར་ཁུ་རེད་དོ། མར་ཁུ་རེད་དོ། མར་ཁུ། སབ་སི་ཀ་རའིབ་བྱེད། ཨོ་བྱེད་ལ་ཨ་མ་དེ་ཚ་ཁོང་ག་ཚ་ཁྲིད་འགྲོ་ད་ལ། ལའིཀ་ཤེར། བྱེད་ལ་ལའིཀ་ཤེར་ཀོ་མེན་ཊི་བྱེད་བྱེད། ཀོ་མེན་ཊི། རླུང་བུ་ཕི་རེཤ་སྐོར་གང་གི་རླུང་བུ་འདི་རེད་ཤི་ད། མི་གི་དང་མི་པར་ཡིན་ཤི་བ་ཞིག་རྒྱག་འདུག་འདྲ་ཤི་བ་ཞིག་རྒྱག་འདུག་བྲེལ་ལ་ས་སྐྲ་དེ་གཅིག་ལས་གཞན་པ་ངས་གནམ་གཤིས་དེ་ལ་ངའི་སྐྲ་དེ་ལ་ཡི་ཏེས་རླུང་བུ་ཅིག་སླེབས་ལ་སྐྱིད་པོ་ཞུ་ཟེར། ཁོ་རང་ལ་སྐྱིད་པོ་ཅིག་དང་སྐྲ་དེ་ཕིག་ར། ད་གང་ཡོད་ན་འགྲིག་ས་རེད་གང་ག་ད་པར་ཤི་མ་ཤི་ཀྱང་རིལ་སྐོར་ལ་ཚུར་ལས་ཆོག་གང་གི་རོ། རོ་བཏང་། རོ་གི་བཏང་ས། རོ་བཏང་། མ་རི་ལང་གོ་ལ་ཡི་ར་བོད་པ་དེ་ཚོ་གི། ཨོ་མ་རི་ལང་གོ། གྲང་མོ་ཡོད་རེད་ད་ལས་ཆོག་མ་རི་ལང་གོ་ལ། ཨ་ཞང་དྲན་གྱི་རེད་ལས་ཆོག་མ་མ་ག་བ་དུ་སྐྱེལ། མནའ་མ་ཁྲིད་འགྲོ་གོ་རང་ཚོ། ཨ་ཁུ། ཨ་ཁུ་སྐྱེལ་ས། ཨ་ཁུ་ཚེ་འགྲོ། མནའ་མ་ག་བ་དུ་སྐྱེལ་རེད་ལེ། ད་མནའ་མ་གུར་ཏི་པོ་ར་རྒྱབ་དེ་ཤི། མནའ་མ་ག་བ་དུ་སྐྱེལ་ཡིན་ན་ད། ས་ཆ་གོ་ལེ་གར་ཆ་པ་པ་བ་དུ། མནའ་མ། ད་གོ་ག་རེ་ཟ་ཡི་འདུག་ཟ་སྟངས་ཅིག་ནོར། ཡ། ད་དེ་ངེད་ཀྱི་ཊུན་སི་དེ། ངའི་ཊུན་སི་ད་ཡ་མི་ཚང་མ་ཊུན་སི་ཡོད་ད། ངའི་ཁྱིམ་ཚང་ནང་ཕྲུ་གུ་ཊུན་སི་གཅིག་འདུག་ཨ། ང་ཚོ་དེ་ཊུན་སི་གཉིས་དང་། Stay tuned. Trip number 42. I love you. Trip number 42 མ་རེད། Trip number 46 མ་རེད། ཨ་ཅེ་ཞིག་མེད། Trip number 46. འདི་ནི་བུ་མོ་རྒྱག་པ་དེ་ལ། Trip number 46 ར། ཨ་མ་ད་གནམ་གཤིས་སྐྱིད་པོ་ཞུ་འདུག་རླུང་བུ་ཞུ་གི་འདུག་ཚ་བོ་འགྲོ་འདུག་ཅེ། དེ་འདྲའི་ནང་བསྡད་དགོས་དྲན་བྱུང་། ས་ཆ་སྐྱིད་པོ། དེ་འདྲའི་སྐྱིད་པོ་ཞུ། ས་ཡ་དེ་མི་དེ་ལྟོས་རག་པ་ཆོག་པ་མི་འདུག་ཨེ་གོ་ར་བ་ལ། घोड़ा वाला घोड़ा लेके आजा। དེ་ནི་དབུ་མ་ཐེངས་མ་གཅིག་སོ་ལོ་ན་ལ་ལས་ན་སུ་དང་དེ་ནི་མ་ཁོ་བོར་རྒྱན་འགྲོ། སོ་ལོ་ན་ལ། ད་མནའ་མ་ཁྲིད་འགྲོ་ར། མནའ་མ་དོགས་པ་དེ་སེམས་སོ་ལོ་ན་ལ། སོ་ལོ་ན་ལ་ལས་སོ་སོ་ལོ་ན་ལ། ཀུ་ལུ་ཨེ། ཀུ་ལུ་ཏོ་ཀ་ཀ་མ་ན་ལི་ཏོ་ཀ་ཀ་ད་པུ་ར་ཡ་གེ་ས། ཧ་ས་ལེ་ཏོ་ཏོ། Welcome. ད་ང་ཚོ་སླེབས་སོང་། ཊ་ཊ་ནལ་ལ་སླེབས་སོང་། ད་ང་ཚོ་འདི་ནས་ད་ལྟ་ཏིས་ཀྲོ་སི་བྱས་ནས་འགྲོ་ཡ་ཡིན། གར་ཤ་པག་པ་ལ་འགྲོ་ཡ་ཡིན། ང་ཚོ་ནེག་སི་ད་ལྟ་མོ་ཊ་འདི་སླེབས་བསྡད་ཡོད་རེད། ད་ཏིས་བསྡད་བསྡད་ཡོད། ཨ་ནི་འདི་ཟུར་དེར་གཅིན་པ་བཏང་ས་འདུག་གཅིན་པ་བཏང་ས་དཔེ་ཡག་པོ་འདུག་པེ་ཤ་ཅིག་སྤྲད་དགོས་འདུག་ཕི་རི་རེད་ཤག मैडम, आपको भी दे दूँ। ये अटल टनल कितना वो है? 9 किलोमीटर है। 9 किलोमीटर। अभी इसके बाद निकलेगा तो कहाँ पहुँचेगा? टनल पार। कहाँ? टनल पार नाम क्या है? जगह का नाम क्या है? जगह का नाम लाहौल। लाहौल पहुँचेगा बोला, लाहौल। ང་ཚོ་ཨ་ཊལ་ཊ་ནལ་ནང་ལ་འཛུལ་ཚར་ཡིན་ལ་ཕི་ལིང་ལོགས་ཀ་རེ་ཞིག་བེད། ད་གིན་ངེད་ཀྱི་ཊ་ནལ་དང་ད་ལྟ་ཊ་ནལ་ཅིག་ལ་བེད་ནོར་འདུག་ཡ། ང་ཚོ་ཨ་ནི་དེ་ལ་ད་ལྟ་འདི་ཊ་ནལ་འདི་ད་དེ་འདྲ་རེད་འདུག་ཅེ། མར་ཁུ་རེད་འདུག་མར་ཁུ་རེད་འདུག་མར་ཁུ། སབ་སི་ཀ་རའིབ་བྱེད། ཨོ་ཅེ་ལ་ཨ་མ་དེ་ཚ་ཁོང་ག་ཚ་ཁྲིད་འགྲོ་ད་ལ། ལའིཀ་ཤེར། ལའིཀ་ཤེར་ཀོ་མེན་ཊི་བྱེད། ཀོ་མེན་ཊི། ཚོ་མོ་ཊ་ནམ་བར་2་འགྲོ་དེ་ཤག་ནམ་བར་1་ནང་ན་ང་ཚོ་ཡོད་རེད། ད་ཏྲ་ཏྲ་ན་བྱེད་དགོས་རྣམས། མ་སླེབས་མཁན་ཚོ་མགྱོགས་པོ་སླེབས་པའི་རེ་བ་ཡོད། སྨོན་ལམ་ཡོད། ཨ་ཊལ་ཊ་ནལ་གྱི་ཕྱི་ལོགས་ལ། ཝའོ་སྐྱིད་པོ་རང་། ད་ང་ཚོ་ལ་ཧོར་ནང་ལ་འཛུལ་ཚར་སོང་ར། ཨ་ནི་ངེད་ཀྱི་སི་ཊོ་རི་བླུགས་ར། ཨ་ནི་ངེད་ཀྱི་ད་ང་ཚོ་གི་རི་ལེ་ཊིབ་ལ་ཡོད་ར། ངའི་ཨ་ནེ་གི་བུ་གི་སྐྱེ་དམན་གྱི་ཨ་ཅག་གི་བུ་མོ་ཁོ་རང་འདི་ལ་ཨ་ནི་ལ་ཧོར་ལ་ནི་ཟ་ཁང་བཅུག་ནས་བསྡད་ཡོད་ལབ་སོང་། ཁོ་རང་ང་ལ་མཐོང་ཤག་ཨ་ནི་ང་ལ་ཁ་པར་འབྱོར་སོང་། ཨ་ནི་ང་ཚོ་བྷི་རེག་ཕ་སི་ཊི་མཆོད་ག་ཨ་ནི་ཕ་གི་ཕེབས་ཤོག་ལབ་ཀྱི་འདུག་ང་ཚོ་གུ་རུབ་ཚང་མ་ལ། ང་ཚང་མ་དེ་འགྲོ་ཡ་ཡིན། སྟོན་འོ་ལོ་ཁོ་ཚོ་ཟ་ཁང་ག་འདྲ་འདུག་ད་དེ་ལ་གནམ་གཤིས་དེ་སྐྱིད་པོ་འདུག་ཁོ་ཚོ་དགུན་ཁ་དགུན་ཚོང་འགྲོ་གི་རེད། དབྱར་ཁ་ཨ་ནི་ཁོ་རང་ཚོ་འདུག་སེ་བྱས་ནས་སི་ཛིན་ག་བ་ག་བ་ཡག་ག་ཡོད་མེད་འོ་དེ་ལ་ཨ་ནི་ཁོ་ཚོ་འདི་བྱེད་དགོས་རེད། ཟ་ཁང་བཅུག་པ་འགྲོ་གི་རེད། ང་ཚོ་སྟོན་འོ་ལོ། ཨོ་ད་ང་ཚོ་ཏན་ཏི་ལ་སླེབས་སོང་། ཏན་ཏི་ལ་དེ་ཟ་ཁང་བཅུག་མཁན་མང་པོ་དཔེ་འདུག་ད་ང་ཚོ་ངོ་ཤེས་པ་དེ་རྡོ་རྗེ་ཡོད་སར་ད་ངས་འཚོལ་ག་འགྲོ་བ་མོ་པེ་ཊྲོལ་པམ་འགྲམ་ན་ཡོད་ལ་ས་ཁོ་ཨ་ཏོ་ཅིག་ལྟ་ག་འགྲོ་ལོ། ཨོ་ད་དེ་ད་གནམ་གཤིས་ད་ག་འདྲ་ཡག་པོ་དང་། Oh my God. ཨོ་ད་ཏན་ཏི་ལ་སླེབས་སོང་། ཨོ་ཏན་ཏི་ལ་དེའུ་ཐང་པོ་ཡིན་ད་ལོ། ཨ་མ་བསྟན་བཟང་དེའུ་ཐང་པོ་ཡིན་ད། ང་གོ་བ་འགྲོ་དུ་ཁྱེད་རང་ཤོག་ལོ། ངས་སྟོན་གྱི་ཡོད་ཁྱེད་རང་ཚོ་ལ། ཚང་མ་ལ་ཕེབས་ཤོག་ཨོ་ད་དེ་ཟ་ཁང་དཔེ་འུ་ཇུ་ཤ། སང་གམ་རེ་ཞིག་རེད། དེ་ལ་ད་ཨེམ་དེ་རྗེས་ལ་ཛི་རོ་ཞིག་བརྒྱབ་དེ་བཟང་མོ་ཆགས་ད། བཟང་མོ་འདྲ་པ། ཨོ་བཀྲ་ཤིས་བདེ་ལེགས། ཡུ་ཊུབ་ལ་སླེབས། དེ་མོ་རང་གི་ཟ་ཁང་ད་ང་ཚོ་དེ་རེས་བྱས། ད་ང་ཚོ་གུ་རུབ་གཅིག་དེ་ར་ཤ་ཉོ་དུ་ད་བ་ལ། ང་ཚོ་དེ་དེ་ཤ་སྐྱིད་པོ་དཔེ་འདུག་དཀོན་མཆོག་གསུམ། ངའི་ལའིབ་ཐོག་ས་ལམ་སང་ཁོ་ནས། ཨ་ནི་ད་འདི་དོ་ལེས་ན་དེ་ཨིན་ཌི་ཡན་ཨོའིལ་པེ་ཊྲོལ་པམ་ཆེན་པོ་ཞིག་དང་འདི་འགྲམ་ལ་ནི་ངའི་ཀ་ཛན་ག་ཇ་ནི་དེ་ལ་ཟ་ཁང་ཀེ་ལཱཤ་ཌ་བ་ལ་འཇུས་ཤར་བ། ཁོ་རང་ཐེངས་མ་དང་པོ་འཇུས་ཤར་ད་རིང་། ཨ་ནི་ཟ་ཉལ་དང་འདི་ཚོ་དེ་ལ་དཔེ་ཡག་པོ་ལེགས་རེད། ཟ་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་སླེབས་སོང་ན་དེ་ལ་ཕེབས་རོགས་གནང་། ཁ་ལག་ཡག་པོ་བྲིས་དང་། ཁོ་རང་སྔོན་མ་ནས་ཟ་ཁང་འཇུས་ཤིག་འཇུས་ཁ་ལོར་དང་ཟ་ཁང་འཇུ་གི་ཡོད་དེ་འདྲས་རེད། དེ་ཀེ་ལཱཤ་ངས་ཁྱེད་རང་འདི་ན་སྟོན་གོ། ཁ་པར་ཨང་གྲངས་དང་ཚང་མ་བསྐུར་བཞག་གོ། ཁྱེད་རང་འདི་ན་ངས་སྟོན་བཞག་གོ་ར། མཚམས་མཚམས་ཁྱེད་རང་འདི་ནས་ཡོང་དུས་ཁ་ལག་མངགས་བཞག་ན་འགྲིག་གོ་རེད། ག་རེ་དགོས་ན་ཡོད་ད། ལས། པ་རང་ཐ་པས། དེ་དང་དེ། ད་ཆ། ད་ཟོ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 ། ད་ཟ་ངས་རྒྱགས་ཚད་བཟོས་ནས་ཁྱེར་ཡོད་ད་ཟ། སྒོ་ང་དང་བག་ལེབ་དང་ཤ་དང་དེ། ཨ་མ་བསྟན་བཟང་ལས་ཀ་འཇོན་པ་ལ་ཨ་མ་འདི་གང་ཚ་ཞོགས་ཀས་ཆུ་ཚོད་དང་པོ་ལ་ལངས་ནས་བཟོས་ཡོད་ད་ཟ་ལོ་ཁྱེད་ཚང་མ་ཁྱེར་བཏང་། རླུང་ཐར་རོ་རླུང་ཐར་རོ་རླུང་ཐར་རོ་རླུང་རྟ་ཐར་རོ། ཐར་རོ་ཐར་རོ་ཐར་རོ་རླུང་རྟ་ཐར་རོ། སྐྱོ་ལ་སྐྱོ་ལ་སྐྱོ་ལ་སྐྱོ་ལ། ཨེ་འདྲ་མོ་ལྟར་ཞིག་རེད། རླུང་རྟ་དར་ལྕོག་ཨོ་ཧོ། ད་ང་ཚོ་རླུང་རྟ་དར་ལྕོག་བཏང་ཡ་རེད་ཤག་ལགས་སོ། རླུང་རྟ་དར་ལྕོག་བཏང་ཡ་རེད་ཤག་དེ་དང་དེ་ཅི་ཨ་ལེ་ཨ་ལོ། Hello, welcome. བཀྲ་ཤིས་བདེ་ལེགས། ད་ང་ཚོ་ཁ་ཤས་མ་མ་ལས་སོ། ཁུ་བ་གཅིག་གཟིགས་དང་དེ་ཁུ་བ་ང་ཚོ་ལྟ་ཞིག་ལྟ་ད་དུང་ད། ད་དེ་ལྟ་ཉོ་མང་ཚོ་ཕྱི་རྒྱལ་ལས་ས་ད། ད་ང་ཚོ་བ་རིར་ད་ལ། ང་ཚོ་ལས་ད་ག་ལེ་ག་ལེ་ལོ། དེ་ད་ང་ཚོ་དར་ལྕོག་འདི་དེ་འདུག་བྱས་ནས་འདུག་བཏགས་པ་ཡིན། ད་ད་དེ། ཨ་མ་རླུང་བུ་ག་འདྲ་རྒྱག་གི་འདུག་ལགས་སོ། ད་ང་ཚོ་འགྲོ་ཡིན་ལ། དར་ལྕོག་པགས་པ་སྟོན་བ་ལོ།